དང་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་དེ་རིང་ད་གུས་པའི་བརྙན་ཐུང་འདི་གལ་ཆེན་པོ་ཞེ་པོ་ཅིག་ཡིན། ཨ་ནི་ང་རང་ཚོ་ཁ་བ་གངས་ཅན་ཙམ་མ་རེད། ཨ་ནི་ཉེ་འཁོར་གྱི་ཧི་མ་ལ་ཡའི་རི་རྒྱུད་ཁ་བ་གངས་ཅན་དང་འབྲེལ་བའི་ཨ་ནི་ཅིག་ཡུལ་སྲོལ་གོམས་གཤིས། ཆོས་རིག་གཞུང་གཅིག་པ་ཡོད་མཁན་ཆ་ཚང་དང་འབྲེལ་བ་ཡོད་རེད། ལྷག་པར་དུ་དེ་རིང་ཞུ་དགོས་ཡ་འདི་ཨ་ནི་ད་རེས་ཉེ་ཆར་རྒྱ་གར་གྱི་གྲོས་ཚོགས་འོག་མའི་འཐུས་མི་ལ་དྭགས་ནས་ཕེབས་པའི་ཨ་ནི་MP་འཇམ་དབྱངས་རྣམ་རྒྱལ་ལགས་མཆོག་གིས། འཇམ་དབྱངས་རྣམ་རྒྱལ་ཚེ་རིང་ལགས་མཆོག་གིས་ཨ་ནི་ཅིག་དགོངས་པ་རྒྱ་ཆེན་པོ་ཞེ་པོ་ཅིག་བཞེས་ནས། ཅིག་བསམ་བློ་བུ་སུ་དོག་པ་མ་བཏང་བྱས་བསམ་བློ་རྒྱ་ཆེན་པོ་ཞེ་པོ་ཅིག་བཞེས་ནས་ཨ་ནི་ཅིག་Buddhi Language Days ད། Buddhi Language Days ད། བུ་དྷི་ལབ་ཡིན་ན་གང་ལྟར་དེ་ལེགས་སྦྱར་གྱི་ཐ་སྙད་ཅིག་ཆགས་ཀྱི་ཡོད་རེད། དོན་དམ་པར་ཨ་ནི་བོད་ཟེར་ཡ་དེ་ལ་གོ་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་བོད་ཀྱི་ཡི་གེ་བོད་ཡིག་སྲུང་སྐྱོབ་ཀྱི་ཨ་ནི་གྲོས་འཆར་རྣམས་འདི་གྲོས་ཚོགས་ནང་ལོགས་ལ་ཨ་ནི་ཅིག་ཐག་གཅོད་དང་མང་མོས་དེ་འདྲའི་བྱུང་བ་འདི་གཏན་འབེབས། རྩ་ཁྲིམས་གཏན་འབེབས་བཟོ་ཐུབ་པ་འདི་ཐོག་མར་ཨ་ནི་གྲོས་ཚོགས་འོག་མའི་འཐུས་མི་འཇམ་དབྱངས་རྣམ་རྒྱལ་ཚེ་རིང་ལགས་ལ་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཁྱེད་རང་གི་ཅིག་གཞོན་སྐྱེས་ཅིག་གི་ཨ་ནི་ཅིག་དངོས་གནས་ཀྱི་མི་རིགས་དང་རྒྱལ་ཁབ་འཛམ་བུ་གླིང་སྤྱི་ཡོངས་ལ་ཕན་ཡག་གི་ཨ་ནི་འདི་འདྲའི་གི་དགོངས་པ་བཞེས་ནས་ཨ་ནི་རྒྱ་གར་དམངས་གཙོའི་རྒྱལ་ཁབ་ཀྱི་གྲོས་ཚོགས་ཆེན་པོ་འདི་འདྲའི་གི་ནང་ལོགས་འདི་འདྲའི་གི་རྩ་འཛིན་ཐུབ་པ་འདི་ལོ་རྒྱུས་ནང་ལ་དངོས་གནས་ཀྱི་ཟིན་ཐོ་གསར་པ་ཅིག་རེད་བསམ་གྱི་ཡོད། དེ་འདྲ་སོང་ཙང་ཐོག་མ་ལ་གུས་པས་ཨ་ནི་ཅིག་བོད་ཕྱི་ནང་ཡོངས་ཀྱི་བོད་མི་ཡོངས་ཀྱི་ཚབ་ཞུས་ནས། ཚབ་དང་ང་རང་སྒེར་གྱི་ངོས་ནས་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། འཇམ་དབྱངས་རྣམ་རྒྱལ་ཚེ་རིང་ལགས་ལ་རེད་བ། ང་རང་ཡིན་ནས་ནམ་རྒྱུན་དུ་ཅིག་ཨ་ནི་ཅིག་བོད་ཡིག་སྒང་ལ་དོ་སྣང་གང་ཐུབ་ཐུབ་ཅིག་བྱེད་བསྡད་ཀྱི་ཡོད། ད་ང་ཚོས་བྱས་པ་དང་ཨ་ནི་རྣམ་པ་ཚོ་ད་ཅིག་རྒྱ་གར་གྱི་མི་སེར་འམ་རྒྱ་གར་གྱི་ཨ་ནི་གྲོས་ཚོགས་འོག་མའི་འཐུས་མི། ད་ག་ནང་བཞིན་མ་འོངས་པ་ལ་ཨ་ནི་གྲོས་ཚོགས་གོང་མའི་འཐུས་མི་ལ་ཆགས་ཡ་ལ་རེ་བ་ཡོད། སྨོན་ལམ་ཡོད། རྣམ་པ་ཚོ་སྐུ་ལས་བསྐྱོན་པ་ཡིན་ན་འབྲས་བུ་འདི་མྱུར་བ་དང་འབྲས་བུ་འདི་བཟང་བ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་སླར་ཡང་ཐུགས་རྗེ་ཆེ་ཞུ་ཡ་བྱས། ཨ་ནི་དེ་རིང་ཐུགས་རྗེ་ཆེ་ཞུ་ཡ་དང་ད་ང་རང་ཚོ་བོད་ཕྱི་ནང་ཡོངས་དང་ཨ་ནི་བོད་དང་ཅིག་གི་རིག་གཞུང་གོམས་གཤིས་ད་ཐ་སྙད་ཐ་ལ་ཕྲན་བུ་ཅིག་མི་འདྲ་ས་མི་འདྲ་ས་རེད་མ་གཏོགས་གཞན་ཧི་མ་ལ་ཡ་གི་རི་རྒྱུད་བོད་པའི་རིག་གཞུང་གཅིག་པ་ཡོད་དོ་ཅོག་ལ་ངས་ད་ཅིག་ལག་གཉིས་ཐལ་མོ་སྦྱར་ནས་ཞུ་ཡ་ཁ་ཤས་ཤིག་ལྷག་པར་དུ་བོད་པ་ཚོ་ལ། བོད་པ་གཞོན་སྐྱེས་ཚོ་ལ། ཨ་ནི་འཇམ་དབྱངས་རྣམ་རྒྱལ་ལགས་ཀྱིས་དེ་འདྲ་ཁ་སང་གི་བརྙན་ཐུང་ཅིག་བཟོ་གནང་ཤག་མདང་དགོང་། འོ་འདིའི་ནང་ལོགས་ལ་ད་ཅིག་ལ་དྭགས་ཉེ་འཁོར་ལ་ཕར་ཚུར་ནང་ཁུལ་ལ་ཨ་ནི་ཕར་ཚུར་གཞུང་འབྲེལ་དང་ག་རེ་འབྲེལ་བ་བྱེད་དགོས་ཡོད་ནའི་ཨ་ནི་བོད་ཡིག་སྒང་ནས་འབྲེལ་བ་བྱེད་ཤོག་དེ་འདྲས་སི་རེ་སྐུལ་གནང་ཤག་སྐུལ་མ་གནང་ཤག་ཧང་སང་ཡག་གི་དགའ་པོ་བྱུང་། ད་ད་ག་ནང་བཞིན་ཅིག་ང་རང་ཚོ་བཙན་བྱོལ་ནང་ལ་ཡིན་ནའི་རེད། བོད་ནང་ལོགས་ལ་ཡིན་ནའི་རེད། ག་པར་ཡིན་པ་ཡིན་ནའི་ཨ་ནི་ཕྱི་རྒྱལ་གྱི་མི་ལ་མ་གཏོགས་ཡིག་འབྲེལ་ག་འདྲས་བྱེད་དགོས་ཡོད་ནའི་ང་རང་ཚོ་བོད་པ་ཡི་ནང་ཁུལ་ལ་ཕར་འབྲེལ་བ་གནང་དུས་ད་ནི་ཡིན་གཅིག་མིན་གཅིག་བོད་ཡིག་ཐོག་ནས་འབྲེལ་བ་གནང་རོགས་གནང་། ངས་འདི་གཅིག་ཞུ་ཡ་ཡིན། བྱུང་ན་ང་ཚོའི་གྲོས་ཚོགས་ཀྱི་ནང་ལོགས་ལ་རེད་བ། འདི་འདྲའི་གི་འཆར་གཞི་འདི་གྲོས་ཚོགས་ནང་ལོགས་ལ་འཁྱེར་ནས་ཨ་ནི་ང་རང་ཚོ་གི་ལས་ཁུངས་ནང་ལོགས་ལ་ག་པར་ཡིན་པ་ཡིན་ནའི་བོད་པའི་ལས་ཁུངས་གཅིག་པ་ནང་ལོགས་ལ་ག་འདྲས་ཡིན་པ་ཡིན་ནའི་འདི་བོད་ཡིག་ཁོ་རང་སྒང་ལ་མ་གཏོགས་ཨིན་ཇིའི་སྒང་ལ་ཐ་སྙད་ཡིག་རིགས་གཞན་སྒང་ལ་ཕར་ཚུར་ཡིག་འབྲེལ་བྱེད་ཆོག་མ་ཡོང་ཟེར་ཡག་གི་གྲོས་ཆོད་ཅིག་དགོས་ཡ་ངེས་ཅན་ཅིག་རེད། ད་ལྟ་བོད་པའི་ཨ་ནི་ཅིག་རིག་གཞུང་འཇིག་ལ་ཉེ་བའི་དུས་ཚོད་འདི་ལ་ང་ཚོས་རྩ་ཁྲིམས་འདི་དེ་དམ་པོ་བཟོ་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། འདི་གཅིག་རེ་བ་ཞུ་འདོད་བྱུང་སོང་། གཉིས་པ་འདི། ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ། རེད་བ། བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་ཡིག་འདི་ལ་དོ་སྣང་ཆུང་ཆུང་ཞེ་པོ་ཅིག་རེད། བོད་ཡིག་འདི་ང་ཚོ་བོད་ཡིག་སྦྱང་མཁན་མ་རེད། ང་ཚོ་གཅིག་མ་རེད་གཉིས་མ་རེད་ཟེར་གསུངས་བསྡད་ཀྱི་ཡོད་རེད། ད་དཔེར་ན་ད་ལྟ་ཕྱི་རྒྱལ་ལ་བཞུགས་བསྡད་མཁན་ཕྱི་རྒྱལ་ལ་དེ་སྔ་ད་ཅིག་རྒྱ་བལ་འབྲུག་གསུམ་དང་བོད་ག་པར་བསྡད་ཀྱི་ཡོད་པ་ཡིན་ནའི་བསྡད་མཁན་གཞོན་སྐྱེས་མང་པོ་ཅིག་དོ་སྣང་མེད་མཁན་མང་པོ་ཅིག་ཕྱི་རྒྱལ་སླེབས་དུས་བོད་ཡིག་ལ་དོ་སྣང་སླེབས་བསྡད་ཀྱི་འདུག་འདི་ག་རེ་སྟོན་གྱི་ཡོད་རེད། འདི་རྣམ་པ་ཚོས་ཡིན་གཅིག་མིན་གཅིག་ངས་ཞུ་གི་མེད། རྣམ་པ་ཚོས་སེམས་ལ་བཞག་དགོས་ཡ་དེ་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་བ། དེ་འདྲ་སོང་ཙང་ད་ཅིག་རྒྱ་གར་གྱི་མི་རིགས་ཡིན་པ། རྒྱ་གར་གྱི་གྲོས་ཚོགས་འོག་མའི་འཐུས་མི་ཡིན་པ། ད་ག་ནང་བཞིན་དེ་དང་འབྲེལ་བའི་ལ་དྭགས་དང་ཧི་མ་ལ་ཡ་སྤི་ཏི་ད་ཅིག་ཟངས་དཀར་མོན་འབྲས་ལྗོངས་ལ་སོགས་པ། འབྲུག་ལ་སོགས་པ་ཁོ་རང་ཚོ་གི་ བོད་ཡིག་དེ་བེད་སྤྱོད་ཞེ་པོ་ཅིག་གནང་གི་ཡོད་རེད། ད་བོད་ཡིག་དེ་ཁོང་ཚོས་ད་གང་ལྟར་ཅིག་ནོར་དང་དེ་འདྲ་ཡོང་གི་ཡོད་རེད་དེ་བེད་སྤྱོད་གནང་གི་ཡོད་རེད། ང་ཚོ་བོད་པ་གི་དོན་དམ་པའི་བདག་པོ་གི་བེད་སྤྱོད་མ་བཏང་བ་བྱས། ཐ་ན་གཞུང་དང་གཞུང་གི་ལས་ཁུངས་ཁག་ཚོགས་པ་དང་ཚོགས་པའི་ལས་ཁུངས་ཁག་བོད་པ་དང་བོད་པ་ནང་ཁུལ་ལ་ཡི་གེ་བཏང་ཡིན་ནའི་ཨིན་ཇིའི་སྒང་ལ་བཏང་གི་ཡོད་རེད། ཨེ་ནི་འདི་ང་ཚོ་ངོ་ཚ་ས་མ་རེད། དེ་འདྲ་སོང་ཙང་ད་ང་རང་ཚོ་གི་ཡིན་གཅིག་མིན་གཅིག་བློ་རྩེ་སྒྲིམ་པའི་དུས་ལ་བབས་ཤག་ཨེ་ནི་ཐང་ལ་ཐོན་ནས་སྐད་བརྒྱབ་པ་ལས། དོན་དམ་པར་ང་ཚོའི་རིག་གཞུང་འདི་སྲུང་སྐྱོབ་ག་འདྲས་བྱེད་དགོས་རེད། རེད་པ། དཔེར་ན། ད་ང་གིས་ནམ་རྒྱུན་དུ་འཕྲོད་བསྟེན་གྱི་སྐད་ཆ་བཤད་བསྡད་ཀྱི་ཡོད་རེད། འཕྲོད་བསྟེན་འདི་ད་གང་ཅིག་འཕྲོད་བསྟེན་མ་རེད། བོད་པའི་རིག་གཞུང་གཏིང་ཟབ་ཤོས་གཉིས་པ་དེ་གི་འཕྲོད་བསྟེན་འདི་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་ངས་ནམ་རྒྱུན་ཐད་གཏོང་སྟོན་པའི་སྐབས་ལ། མང་པོ་ཅིག་གིས་ཨིན་ཇིའི་སྒང་ནས་ཡིག་གཟུགས་ཨིན་ཇི་ཡིན་པ་ལ་སྒྲ་གདངས་དེ་བོད་ཡིག་གི་སྒྲ་གདངས་བྲིས་ནས། འདི་འདྲའི་བྲིས་ནས་མང་པོ་ཞེ་པོ་ཅིག་ཡི་གེ་བྲིས་ནས་འདི་འདྲའི་ངས་ལན་སྐོར་རྒྱག་གི་མེད། འོ་དེ་ང་ཚོ་གཞོན་སྐྱེས་མང་པོ་ཅིག་གིས་ལས་སླ་བཅོས་བྱས་ནས་ཨ་ནི་སྐུ་ཁམས་བཟང་ཟེར་ཡ་དེ་ལ་KUKHA སྐུ་ཁམས་SAN་བཟང་སྐུ་ཁམས་བཟང་བྲིས་བསྡད་ཀྱི་འདུག་ད་འདི་ང་ཚོའི་བོད་ཡིག་བསྣུབ་ཡག་གི་སྔ་ལྟས་དང་པོ་དེ་རེད། མཛུབ་གུ་གསུམ་ཚུགས་ཟུག་དང་ཁྱེད་རང་གིས་མཉམ་དུ་བསྣུབ་དགོས་པ་རེད། ཁྱེད་རང་བོད་ཡིག་བྲིས་མ་ཤེས་པ་ཡིན་ནའི་སྐྱོན་ཡོད་མ་རེད། བྲིས་དགོས་མ་རེད། ཨིན་ཇི་བྲིས། སྐུ་ཁམས་བཟང་། How are you? ཨིན་ཇི་བྲིས། མི་གཅིག་ལ་ཨིན་ཇི་དེ་གིས་བྲིས་ནས་ཕན་ཐོགས་མི་དེ་ལ་ཕན་གྱི་རེད། ཨིན་ཇིའི་རིག་གཞུང་དེ་ལ་ཕན་གྱི་རེད། གཞན་གྱི་རིག་གཞུང་ལ་གནོད་སྐྱོན་ཡོང་གི་མ་རེད། སྐུ་ཁམས་བཟང་བྲིས་ཡག་ཡིན་ན་ཨིན་ཇིའི་སྒང་ནས་བོད་ཡིག་གི་སྒྲ་གདངས་ཡིན་པ་ལ་ཨིན་ཇི་བྲིས་པ་ཡིན་ན་བོད་པའི་རིག་གཞུང་གནོད་ཀྱི་ཡོད་རེད། ཨིན་ཇིའི་རིག་གཞུང་ལ་གནོད་ཀྱི་ཡོད་རེད། འདི་ང་ཚོ་ཤེས་དགོས་རེད། དེ་འདྲ་སོང་ཙང་ང་རང་ཚོ་གཞོན་སྐྱེས་ཚོ་གིས་ངེས་པར་དུ་ད་དྲ་རྒྱ་ཁག་ནང་ལ་བྲིས་བསྡད་དུས་ད་ནི་ཡང་ན་ཨིན་ཇི་བྲིས་ཡང་ན་བོད་ཡིག་བྲིས། ར་མ་ལུག་དེ་རྩ་བ་རང་ནས་མ་བྲིས་རོགས་གནང་། ངས་འབོད་སྐུལ་ཅིག་འདི་ཞུ་ཡ་ཡིན། རེད་པ། འདི་རེད། ད་ང་རང་ཚོ་རྒྱུན་དུ་ཨ་ནི་ཅིག་ཚོགས་ཆེན་ཁག་གཏམ་བཤད་བྱེད་ཡ་ག་འདྲས་ཡིན་པ་ཡིན་ནའི་ད་འདིའི་ནང་ལོགས་ལ་ཨ་ནི་ཅིག་རྒྱལ་ཁབ་གཞན་གྱི་མི་ལ་གོ་ཡ་ཆེད་དུ་ཡིན་པ་ཡིན་ན་ངེས་པར་དུ་ཨིན་ཇི་གསུང་དགོས་རེད། རྒྱལ་ཁབ་གཞན་གྱི་མི་ལ་གོ་ཡ་མེད་པ་སོ་སོའི་མི་རིགས་འདི་གས་ཀྱི་གོ་ཡ་ཆེད་དུ་ཡིན་པ་ཡིན་ན་བོད་སྐད་ཐོག་ནས་གསུང་དགོས་པ་དེ་ཚོ་ཧང་སང་གལ་ཆེན་པོ་རེད། ཡང་མིན་ན་སྐད་ཡིག་གཉིས་ཀ་ནས་གསུང་། བོད་ཡིག་སྒང་ནས་བོད་སྐད་སྒང་ནས་ཚར་གཅིག་གསུང་། ཨིན་ཇིའི་སྒང་ནས་ཚར་གཅིག་གསུང་། རེད་པ། དེ་འདྲ་སོང་ཙང་དེ་རིང་གི་ད་བརྙན་ཐུང་བཟོ་ཡག་འདི། ད་ང་ཚོ་བོད་ནང་ལོགས་ལ་ཁག་ཅིག་གིས་ཨ་ནི་ཆབ་སྲིད་སྤྲད་ཡོང་ནས། རེད་པ། ཆབ་སྲིད་སྤྲད་ཡོང་ནས་ཨ་ནི་འདི། Body language འདི་ཨ་ནི་རྙོག་རེད་རྨོག་རེད་ལྐོག་རེད་ཟེར་ང་ཚོ་བུ་སུ་དོག་པོ་བྱེད་རྒྱུ་ཡོད་མ་རེད། དུས་རབས་21་རེད། བུ་སུ་དོག་པོ་བྱེད་རྒྱུ་ཡོད་མ་རེད། རིག་གཞུང་གི་སྒང་ལ་ཆབ་སྲིད་རྩ་བ་རང་ནས་འཁྱེར་ཡོང་རྒྱུ་ཡོད་མ་རེད། སོ་སོ་ལ་རྐུབ་བཀྱག་རག་ཡ་དང་སོ་སོ་ལ་དངུལ་ཅིག་དང་སོ་སོ་ལ་མིང་རག་ཡ་གི་བོད་ནང་ལ་བཞུགས་མཁན་གྱི་མཁས་པ་ཚོ་གི་བསམ་བློ་འདི་བཏང་ཡིན་ན། མཁས་པའི་གོ་ཆོད་ཡོད་མ་རེད། ཕུང་པོ་རེད། རེད་པ། འོ་དེ་ང་ཚོས་དགོངས་པ་ག་རེ་བཞེས་དགོས་རེད། མིང་ག་རེ་ཡིན་ནའི་མིན་ནའི། ང་ཚོའི་རིག་གཞུང་འདི་སྲུང་སྐྱོབ་བྱེད་ཐུབ་ཀྱི་འདུག་མི་འདུག་འདི་བསམ་བློ་ཞིག་བཏང་དགོས་པ་རེད། བསམ་བློ་གཅིག་འདི་ད་ང་ཚོ་ད་ལྟ་ཨ་ཅེ་འུ་ཐུག་གི་སྒང་ལ་རེད། དེ་འདྲ་སོང་ཙང་བསམ་བློ་ང་རང་ཚོ་འདོད་པ་ནང་བཞིན་ཡོང་གི་མ་རེད་དེ་འདོད་པ་གཉིས་པ་དེ་འགྲུབ་ཀྱི་འདུག་མི་འདུག་འདི་བཏང་དགོས་པ་རེད། གཅིག་འདི་རེད། གཉིས་པ་དེ་ད་ངས་གོ་སྐབས་འདི་ལ་བརྒྱུད་ནས་ཨ་ནི་གྲོས་ཚོགས་འོག་མའི་འཐུས་མི་འཇམ་དབྱངས་རྣམ་རྒྱལ་ཚེ་རིང་ལགས་མཆོག་དང་ཧི་མ་ལ་ཡ་དང་འབྲེལ་བའི་ཨ་ནི་བོད་པའི་རིག་གཞུང་ལ་དོ་སྣང་གནང་མཁན་ཡོངས་ལ་འབོད་སྐུལ་ཅིག་ཞུ་ཡ་ཡོད། ད་ལྟ་ body language འདི་ཨ་ནི་བོད་རང་ནས་དར་བ་ཅིག་རེད། འདི་གི་ལོ་རྒྱུས་དེ་ཨ་ནི་ཅིག་བོད་རང་གི་ལོ་རྒྱུས་གང་ཡིན་པ་དེ་བོད་ཀྱི་ body language དེ་ཐོན་མི་སམ་བྷོ་ཊ་གིས་བརྩམས་པ་རེད། ཨ་ནི་བོད་ནས་དར་རེད། ཨ་ནི་འདི་ང་ཚོ་ད་ཅིག་ཧི་མ་ལ་ཡའི་རི་རྒྱུད་ལ་འདི་འདྲས་ཁྱབ་པ་རེད་ཟེར་ཡ་ཅིག་ངེས་པར་དུ་དགོས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་གནང་གི་གནང་གི་རེད། རྣམ་པ་ཚོ་གནང་གི་རེད། གཅིག་འདི་ཡིན། གཉིས་པ་དེ་ད་ག་ནང་བཞིན་ད་ང་ཚོ་བོད་ཀྱི་གསོ་བ་རིག་པ་ལ་བོད་སྨན་གྱི་ཨ་ནི་འཕྲོད་བསྟེན་གྱི་ད་ཅིག་རིག་གཞུང་འདི་ལ་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ཡོད་རེད། འདི་ལ་འཇམ་དབྱངས་རྣམ་རྒྱལ་ཚེ་རིང་ལགས་ཀྱིས་ངེས་པར་དུ་ཐུགས་སྣང་ཅིག་གནང་རོགས་གནང་། ཐུགས་ཞིབ་ཅིག་གནང་རོགས་གནང་ཞུ་ཡ་ཡིན། འདི་སྤྱིར་བཏང་གི་རྒྱ་གར་གྱི་རྩ་ཁྲིམས་ནང་ལོགས་ལ་རི་ཇི་སི་ཊྲེ་ཤན་ཆགས་ཚར་བ་རེད། ཡིན་ནའི་འདིའི་ནང་ལོགས་ལ་ད་ཅིག་མི་རེ་ཟུང་ཅིག་གིས་ཨ་ནི་ད་ཅིག་ཆབ་སྲིད་དང་དབང་ཆ་དང་དེ་འདྲའི་གི་དཔལ་འབྱོར་གྱི་ཆེད་དུ་ཨ་ནི་ལོ་རྒྱུས་ལ་འཁྱོག་བཤད་བྱས་ཡོང་གི་འདུག་ལོ་རྒྱུས་ལ་འཁྱོག་བཤད་མེད་པ་ཅིག་ཨ་ནི་ངའི་རེ་བ་དེ་ལ་རེད་བ། ང་སྨན་པ་ཐེབས་ཆག་ཅིག་གི་རེ་བ་ཅིག་ལ་ཨ་ནི་འཇམ་དབྱངས་རྣམ་རྒྱལ་ཚེ་རིང་ལགས་མཆོག་གིས་འདིའི་སྒང་ལ་ཡིན་གཅིག་མིན་གཅིག་ཐུགས་སྣང་ཅིག་གནང་རོགས་གནང་། ཐུགས་ཞིབ་ཅིག་གནང་རོགས་གནང་། ཨ་ནི་གསོ་བ་རིག་པ་བྲིས་པ་ཡིན་ནའི་དེའི་ལོ་རྒྱུས་ངོ་མ་དེ་ག་རེ་རེད་འདོད། ལོ་རྒྱུས་ངོ་མ་དེ་ཕ་གི་ནང་ལ་བཀོད་ཐུབ་ཡག་དེ་གསོ་བ་རིག་པ་མཛད་མཁན་སུ་རེད། གཡུ་ཐོག་ཡོན་ཏན་མགོན་པོ། གཡུ་ཐོག་ཡོན་ཏན་མགོན་པོས་དུས་རབས་ག་ཚོད་ལ་མཛད་པ་རེད། ག་ནས་ལུང་པ་འདི་ག་པར་ལ་དར་བ་རེད། དེ་ནས་རྒྱལ་ཁབ་གང་དང་གང་ལ་ཁྱབ་པ་རེད་ཟེར་ཡ་འབྱོར་བ་དེ་ཚོ་ལོ་རྒྱུས་དེ་ཚོ་ད་ལྟ་ ཨ་ཡུཤ་གི་དེ་ཚོའི་ནང་ལ་ཁྲ་ལ་ཕྲན་བུ་ཅིག་དཀའ་ངལ་མཐོང་བསྡད་ཀྱི་འདུག་དེ་འདྲ་སོང་ཙང་ད་ང་ལྟ་བུའི་སྨན་པ་གསར་པ་གི་འབུ་སྲིན་ཅིག་གིས་དེ་ཚོ་ལ་སྐད་ཆ་བཤད་ནས་ཕན་ཡག་ཡོད་མ་རེད། ད་གལ་ཆེ་ཤོས་དེ་ཨ་ནི་གྲོས་ཚོགས་འོག་མའི་འཐུས་མི་ལ་དྭགས་ཀྱི་འཇམ་དབྱངས་རྣམ་རྒྱལ་ཚེ་རིང་ལགས་ལྟ་བུས་སྐུ་ལས་ཤིག་བསྐྱོན་པ་ཡིན་ན་ཏན་ཏན་ཕན་ཐོགས་ཡོང་གི་རེད། དེ་དང་ཕྱོགས་མཚུངས་ང་རང་ཚོ་བོད་མིའི་སྒྲིག་འཛུགས་ཨ་ནི་སྨན་པའི་ལྷན་ཚོགས། སྨན་རྩིས་ཁང་། ཝཱ་ར་ཎ་སི། ཅོག་པོ་རི་ལ་སོགས་པ་གི་སྨན་གྱི་སྡེ་ཚན་ཁག་གིས་འདིའི་སྒང་ལ་འཇམ་དབྱངས་རྣམ་རྒྱལ་ལགས་མཆོག་དང་བཀའ་བསྡུར་གནང་ནས་འབྲེལ་བ་གནང་དགོས་ཡ་དེ་གལ་ཆེན་པོ་ཞིག་མཐོང་བསྡད་ཀྱི་འདུག་ད་ག་ནང་བཞིན་ལ་དྭགས་རིག་གཞུང་ལྟེ་གནས་ཁང་། ད་ང་ཚོ་ལ་དྭགས་རེད། ང་ཚོ་བོད་པ་རེད། ང་ཚོ་ཝཱ་ར་ཎ་སི་རེད། ང་ཚོ་སྨན་རྩིས་ཁང་རེད། ང་ཚོ་ཅོག་པོ་རི་རེད། སེམས་ཐག་ཏུ་འཐེན་ཡ་ཞིག་འདུག་ད་འདི་ཨ་ནི་ང་ཚོའི་སྤྱི་ཚོགས་ལ། ང་ཚོའི་རིག་གཞུང་། ང་ཚོའི་གསོ་བ་རིག་པ། ང་ཚོའི་མི་རིགས་དབྱེ་འབྱེད་བྱེད་ཡག་གི་དུག་དེ་ཆགས་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ང་དང་ཁོ་དང་མོ་དང་བསམ་བློ་མ་བཏང་བྱས་གསོ་བ་རིག་པ་ཟེར་ཡག་དེ། བོད་ཡིག་ཟེར་ཡག་དེ་བསམ་བློ་འདི་ལ་བཏང་ནས་སླེབས་པ་ཡིན་ན་ཨ་ནི་སུའི་མིང་སླེབས་པ་ཡིན་ན་ཁྱད་པར་ཡོད་མ་རེད། གང་ལྟར་ཡང་འདི་ལ་ཕན་ཐོགས་ཆེན་པོ་བྱུང་ན་འགྲིག་གི་རེད། འོ་དེ་འདྲ་ཞུ་འདོད་བྱུང་སོང་། དེ་འདྲ་སོང་ཙང་ཨ་ནི་སླར་ཡང་ཨ་ནི་གྲོས་ཚོགས་འོག་མའི་འཐུས་མི་ལ་དྭགས་ཀྱི་ཨ་ནི་སྤྱི་འཐུས། ད་སྤྱི་འཐུས་ཞུ་འགྲིག་གི་རེད་བ། སྤྱི་འཐུས་ཨ་ནི་འཇམ་དབྱངས་རྣམ་རྒྱལ་ཚེ་རིང་ལགས་ལ་སེམས་དབུས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན།